དྲ་ནང་གི་བོད་ལྭ་གཟིགས་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། རྒྱ་ནག་གི་ཤིས་ཨན་རྩིས་འཁོར་ཚན་རིག་སློབ་ཆེན་གྱི་བོད་རིགས་སློབ་མ་ཚེ་རིང་བསྟན་འཛིན་ལགས་ཀྱིས་ཨན་ཌྲོ་ཡིཌ་མ་ལག་གི་ནང་དུ་ལག་བྲིས་བོད་ཡིག་ངོས་འཛིན་བྱེད་སྟངས་གསར་གཏོད་བྱས་པ་མ་ཟད། ད་དུང་རྒྱ་ནག་ཅང་ཞི་ཞིང་ཆེན་གྱི་སློབ་ཞོར་ཚན་རིག་བརྩམས་ཆོས་ཀྱི་འགྲན་བསྡུར་གྱི་ཁྲོད་དམིགས་བསལ་གྱི་གཟེངས་རྟགས་ཐོབ་འདུག་ཚེ་རིང་བསྟན་འཛིན་ལགས་ཀྱིས་འདས་པའི་ལོ་ངོ་གཅིག་ལྷག་གི་ནང་ལ་ཤིས་ཨན་གྱི་སློབ་ཆེན་དེའི་ནང་ནས་བོད་རིགས་སློབ་མ་གཙོས་པའི་སློབ་མའི་ཚོགས་པ་རྩ་འཛུགས་ཀྱིས་ཨན་ཌྲོ་ཡིཌ་མ་ལག་ཡིན་རྒྱུ་གི་གློག་འཁྱེར་གློག་ཀླད་ཆུང་ཆུང་དང་ཁ་པར་སོགས་ཀྱི་ནང་དུ་བོད་ཡིག་གི་ཡིག་གཟུགས་ངོས་འཛིན་བྱེད་སྟངས་ཐད་ཞིབ་འཇུག་གིས་ད་ལྟ་གྲུབ་འབྲས་ཐོན་ཏེ། གལ་ཏེ་ཁྱེད་རང་གི་མཛུབ་གནོན་གྱི་ནང་དུ་ལག་བྲིས་ཀྱི་ཀ་ཞེས་བྲིས་པ་ཡིན་ན་བོད་ཡིག་ངོས་འཛིན་བྱ་ཐུབ་པ་དང་། དེ་སྤྱད་དེ་འཕྲིན་ཡིག་དང་རྩོམ་ཡིག་སོགས་འབྲི་ཐུབ་པ་རེད་འདུག་དེ་ནས་ཡང་ལྷ་སའི་ཁུལ་དུ་ལོ་ན་60་ཡན་གྱི་བུད་མེད་རྒན་རབས་པ་སྐོར་ཞིག་གིས་གད་སྙིགས་བསྡུ་གསོག་དང་ཁོར་ཡུག་གཙང་བཟོ་བྱེད་བཞིན་པ་གི་སྐོར་ནས་གནས་ཚུལ་ཅིག་འདུག་ལྷ་ས་ཞེས་པའི་ཝེ་པོ་དྲ་ཚིགས་བེད་སྤྱོད་གཏོང་མཁན་ཞིག་གིས་ཉེ་ཆར་འདྲ་པར་དང་གནས་ཚུལ་སྤེལ་བའི་ནང་། ལོ་ན་60་ཡན་གྱི་བུད་མེད་རྒན་རབས་པ་སྐོར་ཞིག་གིས་ལྷ་སའི་ཁུལ་དུ་གཟའ་འཁོར་རེ་གི་ནང་ཐེངས་གཉིས་རེ་དང་བླངས་ཀྱི་ཐོག་ནས་ཁོར་ཡུག་གཙང་བཟོ་གི་ཕྱག་ལས་གནང་བཞིན་པ་རེད་འདུག་དེ་ནས་ཡང་དྲ་ལམ་དུ་གནས་ཚུལ་ཞིག་ལ། ཆབ་མདོ་ས་ཁུལ་གྱི་རྒྱ་རིགས་བཟོ་ལས་པ་ཚོས་བོད་ཀྱི་རི་སྐྱེས་སྲོག་ཆགས་རྔོན་བཞིན་པ་གི་བདེན་དཔང་རྙེད་འདུག་ཆབ་མདོ་སྟེང་ཆེན་རྫོང་ཁོངས་ཀྱི་གཞུང་ལམ་317བསྐྱར་བཟོ་བྱེད་མཁན་གྱི་རྒྱ་ལམ་ལས་པ་ཚོས་ཆབ་མདོའི་དཔའ་ཟླ་ཡུལ་ཚོའི་ས་ཆའི་རི་ལུང་དུ་ལྕགས་རྙི་བཙུགས་ཏེ། བོད་ཀྱི་རི་སྐྱེས་སྲོག་ཆགས་གླ་བ་དང་བྱ་རྒོད། གློག་སོགས་བསད་ཡོད་པ་བོད་མི་ཚོས་མཐོང་ཐོས་བྱུང་བ་དང་། འདི་ནི་བོད་ནང་ཡོད་རྒྱུ་གི་རྒྱ་རིགས་སྤྱི་ཡོངས་ཀྱི་བྱ་སྤྱོད་ལ་ངོས་འཛིན་བྱེད་བཞིན་པ་སྟེ། རྒྱ་མི་ཚོས་ཉ་འཛིན་པ། རི་སྐྱེས་སྲོག་ཆགས་གསོད་པ། རྫ་ལུང་རི་ལུང་སྔོག་པ་སོགས་ནི་རྒྱུན་ལྡན་ཅིག་རེད་ཅེས་བསམ་ཚུལ་འདོན་མཁན་འདུག་དེ་ནས་ཡང་རྐྱང་ཚ་གི་ཆུ་ཁོལ་ཞེས་མདོ་སྨད་ན་མང་དུ་གྲགས་པ་གི་ནད་གསོའི་ཆུ་ཚན་ཞིག་ཡོད་པ་དེའི་ཁུལ་དུ་རྒྱ་ནག་གཞུང་གིས་གཏེར་ལས་དང་རྫས་སྣོན་བྱས་ཏེ། དེའི་འགྲམ་རྒྱུད་ཀྱི་རྒྱུག་ཆུ་ཁག་ཏུ་རྫས་དུག་འདྲེས་ཡོད་རྒྱུ་གི་གནས་ཚུལ་ཅིག་འདུག་ཉེ་བའི་ཆར་རྐྱང་ཚའི་ཆབ་ཚན་དང་ཤེའུ་རྒྱབ་ཀྱི་གསོང་པོ་ཞེས་པའི་རྩོམ་ཡིག་ཅིག་གི་ནང་དུ། སྤྱི་ལོ་1967ལོ་ནས་བཟུང་རྐྱང་ཚའི་ཁུལ་དུ་གཏེར་ལས་འགོ་བཙུགས་ཤིང་། བཟོ་ལས་ཁང་གི་མིང་དང་རྣམ་པ་མ་འདྲ་བ་མང་པོ་ཅིག་བསྒྱུར་ན་ཡང་། མཐར་གཏུགས་ན་ད་ལྟ་ད་དུང་ཡིན་ན་ཡང་གཏེར་ཁ་སྔོག་འདོན་དང་རྫས་རིགས་བཟོ་ལས་ཀྱི་རྫས་འགྱུར་ལྡན་པའི་ཆུ་དེའི་འཁྲིས་ཀྱི་རྐྱང་ཚའི་ཆུ་ཚན་དང་འབྲི་དཀར་གཙང་པོ་སོགས་ཀྱི་ནང་དུ་དྲངས་ཏེ། ཉ་ལ་སོགས་པའི་ཆུའི་ནང་གི་སྲོག་ཆགས་སྔོན་མ་ནས་སྟོང་བར་གྱུར་ཡོད་པ་བཀོད་ཡོད། དྲ་གྲོགས་ཤིག་གིས་རྩོམ་ཡིག་འདི་མཐོང་བ་དང་མཉམ་དུ་རྐྱང་ཚའི་ཆུ་ཚན་ཡོད་ས་དེ་ལ་སོང་ནས་བདེན་དཔང་གི་འདྲ་པར་མང་པོ་ཅིག་དྲ་ལམ་དུ་བཀོད་ཡོད། དེ་ནས་ཡང་ཉེ་བའི་ཆར་མཛོད་དགེ་རྫོང་ཐང་སྐོར་ས་ཆ་རུ་དྲ་ལམ་གྱི་བོད་མི་ཚོས་དགའ་བསུ་ཆེན་པོ་བྱེད་བཞིན་པ་གི་བྱ་འགུལ་ཆེན་པོ་གཉིས་སྤེལ་སོང་། གཅིག་ཡིན་ན་དེ་ག་གི་བོད་མི་དང་ཚོང་པ་ཚོས་བྱིས་པ་གི་བདེ་ཐང་ལ་གནོད་པའི་རྒྱ་གི་ཁ་ཟས་བཙོང་མཚམས་བཞག་པ་དང་། ཅིག་ཤོས་ནི་ཐང་སྐོར་ཡུལ་མི་ཚོས་བཟང་སྤྱོད་གོང་འཕེལ་དང་དར་སྤེལ་གཏོང་བ་གི་ཐད་ནས་རེད་འདུག་རྒྱ་ཟས་མང་པོ་ཞིག་རྫུན་མ་དང་། བཙོང་བའི་དུས་ཚོད་བརྒལ་ཚར་བ། ཡང་ན་དངོས་སུ་བྱིས་པའི་བདེ་ཐང་ལ་གནོད་པ་སོགས་ཡི་གསར་འགྱུར་དང་བདེན་དཔང་གི་པར་སོགས་བོད་ཁུལ་ནས་ཡང་ཡང་མཐོང་རྒྱུ་ཡོད་པ་ལྟར་དུ། ཉེ་བའི་ཆར་མཛོད་དགེ་ཐང་སྐོར་གྱི་བོད་མི་ཚོས་ཐང་སྐོར་རུ་བདེ་ཐང་ལ་གནོད་རྒྱུ་གི་རྒྱ་ཟས་ཁག་ཅིག་བཙོང་མཚམས་བཞག་པ་གི་བྱ་འགུལ་ཞིག་སྤེལ་ཡོད་པ་རེད། དེ་ནས་ཡང་ཐང་སྐོར་དགོན་གྲོང་གཉིས་ཀྱི་མི་མང་གིས་མིའི་བསམ་བློ་དང་སྤུས་ཀ་གོང་འཕེལ་གཏོང་རྒྱུ་གི་ཆེད་དུ། བོད་མི་ལོ་ན་15ནས་70གི་བར་གྱིས་རྐུ་མ་དང་རྒྱན་འཇོག་པ། འཕྲོག་བཅོམ་བྱེད་པ་སོགས་འདོར་རྒྱུ་ཡིན་པ་གི་སྒྲིག་ཁྲིམས་དང་དམ་བཅའ་འཇོག་པ་སོགས་ཀྱི་བྱ་འགུལ་ཞིག་སྤེལ་ཡོད། དེ་ནས་ཡང་ཉེ་བའི་ཆར་ཨན་ཌྲོ་ཡིཌ་མ་ལག་ཡིན་རྒྱུ་གི་ཁ་པར་དང་གློག་ཀླད་ཐོན་གསར་བ་གི་ནང་དུ་བོད་ཡིག་གི་ཡིག་གཟུགས་ཅིག་ཡོད་རྒྱུ་གི་གསར་འགྱུར་ཞིག་སྤེལ་བ་དང་། དེ་ཡང་བོད་མི་ཚོས་དགའ་བསུ་ཆེན་པོ་བྱེད་བཞིན་འདུག་ཨན་ཌྲོ་ཡིཌ་མ་ལག་གི་ནང་དུ་བོད་ཡིག་བཅུག་ཡོད་ཟེར་བ་དེ་ཡིན་ན། ཀུ་ཤུའི་མ་ལག་གི་ནང་བོད་ཡིག་བཅུག་ཡོད་པ་དེ་དང་འདྲ་མིན་གྱི་ཐད་ནས། སྨོན་ལམ་བོད་ཡིག་བརྡ་འཕྲིན་ཁང་གི་འགན་འཛིན་དང་རྒྱལ་སྤྱིའི་གཅིག་གྱུར་བརྡ་རྟགས་ཅན་གྱི་བོད་ཡིག་ཡིག་གཟུགས་གསར་གཏོད་པ་ཨ་ཁུ་སྨོན་ལམ་ལགས་ཀྱིས་འདི་འདྲ་ཅིག་གསུངས་བྱུང་། ཨན་ཌྲོ་ཡིཌ་གི་ད་མ་ལག་དེ་ད་ལྟ་གུ་གལ་གྱིས་བཟོས་ཡོད་རེད་པ། ཁོ་ཚོས་ད་ལྟ་གི་བོད་ཡིག་གི་མ་ལག་དྲུག་ཚགས་ལེགས་པོ་བྱས་པ་དེ་ནས་ད་བོད་ཡིག་གི་ཡིག་གཟུགས་ཡང་ད་གུ་གལ་ཁོ་རང་ཚོ་གིས་ད་ལྟ་གི་འདི་བྱས་ཤིག་ནོ་ཏོ་ཟེར་གི་ད་ཡིག་གཟུགས་ཁག་མང་པོ་ཅིག་དེ་ནང་ལོགས་ལ་ད་ཅིག་བོད་སྐད་ཡིག་སྐད་ཡིག་ཟེར་ན་མི་འདུག་ད་ལྟ་ཡིག་གཟུགས་ཅིག་བཟོས་ནས་ད་དེ་ནང་དུ་བཟོས་བཀྲམ་གི་ཡོད་ཟེར་འདུག་ཟེར་གསར་འགྱུར་དེ་ཐོན་ཡོད་རེད། གཅིག་དེ་རེད། ད་འདི་བྱེད་དུས་ཅིག་བོད་ཡིག་དང་འབྲེལ་བའི་དཀའ་ངལ་ཆེན་པོ་ཅིག་སེལ་ཐུབ་ཀྱི་ཡོད་རེད་ད། སྔོན་མ་ཡིན་ན་ད་ང་ཚོས་ཅིག་ཡིག་གཟུགས་ཡིན་ན་རེད། ག་རེ་ཡིན་ན་ཡང་ཅིག་བཅུག་དགོས་རེད། བཅུག་པ་ལ་དཀའ་ངལ་ཡོད་རེད། ད་ཁ་ཤས་ལ་ད་དབྱིན་ཇིའི་སྐད་ལ་ཡིན་ན་ཁོ་རུཊ་ཟེར་བ་རེད་པ། ད་སམ་སུང་མ་གཏོགས་པའི་གཞན་པ་མང་པོ་ཅིག་ནང་བོད་ཡིག་བཅུག་ཡ་ལ་ཁོ་དཀའ་ངལ་ཆེན་པོ་ཅིག་རེད། ད་དེ་དཀའ་ངལ་དེ་སེལ་བ་རེད། ཡིན་ན་ཡང་ད་ད་ལྟ་ཅིག་བོད་ཡིག་བཏགས་ཡག་གི་མཛུབ་གནོན་གྱི་ད་ལྟ་མཉེན་ཆས་དེ་ཚོས་ཁོ་ཚོ་ད་ལྟ་གུ་གལ་གྱིས་བཟོས་ཡོད་པ་དེ་འདྲ་རེད་མི་འདུག་ད་འདི་ཡང་ཅིག་མཛུབ་གནོན་མ་འདྲ་མ་འདྲ་ཡོད་པ་དེ་ཅིག་ད་སོ་སོ་སོ་མར་ཕབ་ལེན་བྱས་པ་དེ་འདྲ་ཅིག་གནས་སྟངས་དེ་འདྲ་ཞིག་ཆགས་བསྡད་འདུག་རྩ་བའི་ཁོ་རང་གུ་གལ་གྱིས་ད་ལྟ་བཟོས་བཞག་པའི་ཨན་ཌྲོ་ཡིཌ་གི་ཁ་པར་གྱི་ད་མ་ལག་འདིའི་ནང་ལོགས་ལ་རྩ་བའི་སྐད་ཡིག་གྲངས་74ཅིག་ད་ ད་ཁོང་ཚོས་འདུག་སེ་ཡོད་ལབ་ཀྱི་ཡོད་རེད། ཡིན་ནའང་ཅིག་སྐད་ཡིག་ཆ་ཚང་ཡོད་མཁན་ཅིག་ད་ཁོ་ཉུང་ཉུང་རེད། ཡིན་ནའི་རྩ་བའི་ཅིག་ཡི་གེ་ནེམ་ཡ་ཡིན་ན་རེད། བྲིས་ཡ་ཡིན་ན་རེད། རྩ་དེ་ནས་ཅིག་དེ་ནང་གི་ཅིག་ཨང་རྩིས་ཀྱི་འགྲོ་སྟངས་རེད། ད་དེ་འདྲའི་མང་པོ་ཅིག་ཁོ་ག་རེ་ཟེར་དགོས་རེད། སྐད་ཡིག་74་རེ་ཅིག་ཁོ་ཚོས་བཟོས་ཤག་ད་བོད་ཡིག་དེ་ཡིག་གཟུགས་དེ་སྣོན་པ་བརྒྱབ་པ་དེ་ཁོ་ཚོས་ད་ཁ་སང་ཅིག་གསར་འགྱུར་འདུག་སེ་ཐོན་ཤག་ཐོན་པ་ནང་བཞིན་གྱི་ད་ཁོ་རིམ་པས་རིམ་པས་མ་ལག་དྲུག་ཚགས་ལེགས་པོ་བྱེད་པ་དང་ཡང་ན་དེའི་སྒང་ལ་སླེབས་པ་ཡིན་ན་ཅིག་བོད་ཡིག་དེ་རང་འགུལ་གྱི་ལས་དེ་འདྲའི་གི་གནས་ཚུལ་ཞིག་འདུག་ལ། ད་ལྟའི་ཆར་ད་དུང་ཡིན་ན་ཡང་བོད་ཡིག་ཡོད་པའི་ཨན་ཌྲོ་ཡིཌ་མ་ལག་གི་ཁ་པར་གྱི་ཐོན་རྫས་གསར་བ་གང་རུང་ཚོང་ར་ལ་བཀྲམ་མེད་ཀྱང་། གལ་ཏེ་ཨན་ཌྲོ་ཡིཌ་མ་ལག་ཡིན་རྒྱུ་གི་ཁ་པར་སོགས་ཀྱི་ནང་དུ་བོད་ཡིག་བཅུག་པ་ཡིན་ན། དེ་ཡིས་བོད་ཡིག་གི་བཀོལ་སྤྱོད་ལ་ནུས་པ་ཆེན་པོ་ཐོན་རྒྱུ་ཡིན་པ་དེ་ཨ་ཁུ་སྨོན་ལམ་ལགས་ཀྱིས་བརྗོད་ན། ཨན་ཌྲོ་ཡིཌ་མ་ལག་ཡིན་རྒྱུ་གི་ཁ་པར་བཟོ་ཚོང་ཁང་དང་ཁ་པར་གྱི་གྲངས་ཀ་དེ་འཛམ་གླིང་གི་ཁ་པར་རིགས་ཡོངས་ཀྱི་བརྒྱ་ཆ་80་ཐམ་པ་ཟིན་གྱི་ཡོད་པས། གལ་ཏེ་བོད་ཡིག་ཡིག་གཟུགས་དེ་ཨན་ཌྲོ་ཡིཌ་མ་ལག་ནང་བཅུག་པ་ཡིན་ན། ད་དུང་ཀུ་ཤུའི་རིགས་ཀྱི་ཅ་ལག་ལྟར་རིན་གོང་ཆེན་པོ་དེ་འདྲ་སྤྲོད་མ་དགོས་པ་བཅས། བོད་ཡིག་བེད་སྤྱོད་གཏོང་མཁན་གྱི་གྲངས་འབོར་དང་ཁྱབ་ཁོངས་ཡིན་ན་ཡང་སྔར་ལས་ལྷག་པ་མང་ང་འགྲོ་ངེས་པ་རེད་འདུག་ད་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། མཚམས་འདི་ནས་ང་ཚོས་དུས་ཡུན་རིང་པོ་ཞིག་ལ་དྲ་ལམ་ནས་བོད་མི་ཚོས་དགའ་མོས་ཆེན་པོ་བྱེད་ས་གི་ལས་དབང་བསམ་ནག་ཨེ་རེད་ཅེས་པ་གི་གཞས་དེ་ལ་མཉམ་དུ་ཉན། སོ་སོའི་ལུང་པར་སྐྱེས་ཏེ། རང་རང་ཡུལ་ནས་འཚར་ཏེ། མི་ཚེ་ད་ཚོད་ཅིག་ལ། ལྷན་འཛོམས་ཅིག་ཙམ་རེད་སོང་། མི་ཚེ་ད་ཚོད་ཅིག་ལ། ལྷན་འཛོམས་ཅིག་ཙམ་རེད་སོང་། ལས་དབང་ཟེར་ཡ་འདི་རེད། དེ་དབང་ཟེར་ཡ་འདི་རེད། དེ་དབང་ཟེར་ཡ་འདི་རེད་ལ། ཆ་མེད་ཕོ་མོ་བར་ཐག་རིང་ཡང་ཐུང་ཡ་འདི་རེད། རིང་ཡང་ཐུང་ཡ་འདི་རེད་ལ། ལས་དབང་བསམ་ནག་ཨེ་རེད་ཨ་རོགས་ཚོ། ཁ་ཡིག་སྐོར་ལོག་ཨེ་རེད་ཨ་རོགས་ཚོ། ལས་དབང་བསམ་ནག་ཨེ་རེད་ཨ་རོགས་ཚོ། ཁ་ཡིག་སྐོར་ལོག་ཨེ་རེད་ཨ་རོགས་ཚོ། ངས་ཅ་ཅོ་ཅ་ཅོ་གི་མི་ཚེ་འགྲོ་ལ་རང་ནང་ངས་ཕར་འགྲོ་ཚུར་འོང་གི་མི་ཚོ་མང་བོ་ཅི་ནམ་ཡང་བརྗེད་ཐབས་མེད་པའི་ཁྱེད་ཀྱི་ཤ་རེ་བ་རེ་བ་དེ་ཡིད་ལ་ཤར་སོང་། ཁྱེད་ནི་ནམ་མཁའི་ལྷ་མོ་ཡིད་ཆེས་ནི་གངས་ལ་མེ་ཏོག་ཤིང་གི་འོད་ཟེར་ཡིབ་པའི་གངས་ལ་མེ་ཏོག་ང་ཡི་མེ་ཏོག་ཨོ་མེ་ཏོག་ཁྱེད་ཡ་ད་ཀྱི་ཉོག་ཁུང་ཁྲོད་ནས་ང་ལས་མཛེས། ཁྱེད་ཀྱི་ད་ཀྱི་ཁ་བའི་ཁྲོད་ནས་དེ་ལས་མཛེས། ང་ཡི་མེ་ཏོག་སེམས་ཀྱི་མེ་ཏོག་མོ་རྐྱང་མོ་རྐྱང་ཡིན་དུས་ཐུགས་རྗེ་ལོ་ཞིག་མེད་ཀྱང་། མི་མ་བུ་ཁྲིད་ཡིན་དུས་ད་གཟོད་ག་ཤེད་དུ་ཡོང་། གོང་གི་གཞས་དེའི་ཚིག་རྩོམ་པ་པོ་ཡིན་ན་སེང་རྡོར་ལགས་རེད་ལ། ཡང་རྩོམ་མཁན་ཡིན་ན་གཞས་གཏོང་མཁན་བསམ་གྲུབ་ཚེ་རིང་ལགས་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།